ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ལ་ཡ། སྐྱེས་སྐར་གྱི་དུས་ཚིགས་ལ་ཡ་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་གྱིས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་སློབ་ཚན་ལབ་ཀྱི་མེད་རེད་བ། ད་ང་རང་སོ་སོ་སེམས་ནང་གི་སྐད་ཆ་ཨ་ནི་དྲན་རྒྱུ་དེ་ཁ་ཤས་ཤིག་ལབ་འོ་བསམ་ཟེར་བ། ད་ངས་ལབ་སྟངས་མ་འགྲིག་པ་དང་ཨ་ནི་ནོར་འཁྲུལ་འགྲོ་ཤོར་བ་ཡིན་ན་ཚང་མ་ལ་དགོངས་དག་ཞུ་གི་ཡོད་རེད་བ། ད་དང་པོ་དེ་ངས་ག་རེ་བཤད་དགོས་བསམ་ཟེར་ན། ད་ལྟ་ང་ཚོ་གོང་ས་མཆོག་སྐུའི་འཁྲུངས་སྐར་སླེབས་ཀྱི་རེད་བ། ད་སང་ཉིན་རེད་བ་ང་ཚོ། ད་ནང་མི་དང་གྲོགས་པོ་གྲོགས་མོ་མཉམ་དུ་བསྡད་ཡོད་མཁན་ན་སོ་སོ་ངོས་ནས་ལ་ད་སྲུང་བརྩི་བྱེད་ཡ་ཡོད་རེད་བ། ད་ཡིན་ནའི་ད་གྲོགས་པོ་གྲོགས་མོ་མེད་གོ་སོ་སོ་གཅིག་པོ་བསྡད་ཡོད་དགོས་འགྲོ་ཡིན་ན་བསམ་བློ་བཏང་དགོས་ཀྱི་རེད། སོ་སོ་ངོས་ནས་ག་འདྲས་སེ་སྲུང་བརྩི་བྱེད་དགོས་ཡིན་ན་བསམ་ནས་ཡོད། དཔེར་ན་ང་རང་འདྲ་བོ་འདི་འགྲོ་ཚོ་ཟེར་བ། འདི་རྗེས་ལ་ངེད་ཀྱི་ང་རང་གི་ད་ལྟ་བརྙན་ཐུང་ཞིག་མཐོང་ཟེར་བ། གོང་ས་མཆོག་2020ལོ་གི་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་གི་བཀའ་སློབ་གནང་བཞག་རྒྱུ་ཞིག་འདུག་བ། ཨ་ནི་དེ་ནང་ལ་གོང་ས་མཆོག་གིས་ག་རེ་གསུངས་སོང་ལབ་ཟེར་ན། ཁོ་རང་ལ་ད་གོང་ས་ད་འཁྲུངས་སྐར་ཉིན་མོ་ལ་རེད་བ། ལབ་རྟགས་ཡག་ཤོས་དེ་མི་ཚང་མ་སེམས་པ་བཟང་པོ་དེ་རེད་ལབ་ཟེར་བ། སེམས་པ་བཟང་པོ་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་ལ་རྔན་པ་ཡག་ཤོས་དེ་ཡིན་གསུངས་ཟེར་བ། ང་རང་འདྲ་བོ་ཞིག་ཡིན་ན། ད་དེ་བརྙན་ཐུང་དེ་མཐོང་དུས་སྐབས་སུ། སོ་སོ་གཅིག་པོ་རེད་བ། ད་ནི་འཁྲུངས་སྐར་དང་ཨ་ནི་འདྲ་བོ་ཞིག་བྱེད་ཡ་གི་མི་འདུག་རེད་བ། ཡིན་ནའི་ཡ་ད་སོ་སོ་ཞོགས་ཀས་ཡར་ལངས་ཡ་མཆོད་པ་ཕུལ་ཡ་དང་ཨ་ནི་སོ་སོ་ངོས་ནས་ལ་ད་དེ་བྱེད་དགོས་ཡ་ཚང་མ་ང་རང་བྱེད་ཡ་རེད་བ། ཡིན་ནའི་ཡ་ད་ང་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དེ་ང་ཚོ་ཆེ་འབྲིང་ཆུང་གསུམ་རེད་བ། ད་ང་ཚོ་ཚང་མ་གིས་ཅིག་མཐོང་གི་འདུག་རེད་བ། ཆེ་འབྲིང་ཆུང་གསུམ་ཚང་མ་ངོས་ནས། ད་ང་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་གིས་ད་སེམས་པ་བཟང་པོ་བྱེད་མ་ཐུབ་པ་ཡིན་ན་ལ། གོང་ས་མཆོག་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་གང་ཐུབ་ཐུབ་སེམས་པ་བཟང་པོ་བྱེད་ཡ་ད་རེད་བ། ད་ང་ཚོ་ཚང་མ་ལབ་དགོས་རེད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་དགོས་རེད་བ། ང་ཚོ་མང་ཆེ་ཤོས་དང་དེ་ལབ་དགོས་རེད། ཡིན་ནའི་སོ་སོ་ངོས་ནས་ལབ་ད་ག་ཚོད་བྱེད་དགོས་སོ་སོ་ཧ་གོ་རེད་བ། འོ་དེ་མི་ཆ་ནས་ང་རང་གི་དངོས་གནས་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་བ། ཨ་ནི་ང་ཚོ་གི་གོང་ས་མཆོག་གིས་ཨ་ནི་སེམས་པ་བཟང་པོ་བྱེད་ལ་སེམས་པ་བཟང་པོ་བྱེད་པ་དང་མ་ཎི་དང་སྒྲོལ་མ་མང་པོ་བསགས་པ་ཡིན་ན་ངེད་ཀྱི་བསམ་པ་ལ་གོང་ས་མཆོག་ལ་དེ་ལས་ལྷག་ཅིག་དགོས་ཀྱི་མ་རེད་བསམ་གྱི་འདུག་ར། ཨ་ནི་བླ་མ་སྐུ་ཚེ་བརྟན་ཡ་ལ་ཕན་གྱི་རེད་བསམ་གྱི་འདུག་ང་རང་ཚོ་སོ་སོ་ར། དངོས་གནས་ག་རེ་སྨོན་ལམ་འདྲ་ག་རེ་བརྒྱབ་པ་ཡིན་ན་ར། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་ཆེད་དུ་བྱས་པ་ཡིན་ན་དངོས་གནས་དེ་ལས་ལྷག་ཅིག་དགོས་ཀྱི་མ་རེད་བསམ་གྱི་འདུག་དེ་མི་ཆ་ནས་ནི་ང་རང་ང་འདྲ་བོ་འདི་མང་པོ་ཅིག་ཡོད་ཀྱི་རེད་ར། ང་ཚོ་ཚང་མ་སང་ཉིན་ར་ད་ནམ་རྒྱུན་ནས་ད་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་རེད་བ། སེམས་པ་བཟང་པོ་དེ་ད་ནམ་རྒྱུན་ནས་བྱེད་མ་ཐུབ་པ་ཡིན་ན་ད་སང་ཉིན་ཉི་མ་གཅིག་དེ་ར་སོ་སོ་སྐྱིད་པོ་བྱས་ནས་ཧ་ཧུ་བྱས་ནས་ར། ཨ་ནི་གོང་ས་མཆོག་གི་བཀའ་ལ་ལག་ལེན་བསྟར་ཡ་དང་གོང་ས་མཆོག་གིས་གང་གསུངས་པ་དེ་ང་ཚོ་གི་ཁ་ལ་ཉན་ར། འོ་འདི་བྱས་པ་ཡིན་ན་ངའི་བླ་མ་སྐུ་ཚེ་བརྟན་ཡ་ལ་ཕན་གྱི་རེད་བསམ་གྱི་འདུག་ར། ཨ་ནི་དེ་ཡིན་པའི་ཆ་ནས་ད་སང་ཉིན་གོང་ས་མཆོག་སྐུའི་འཁྲུངས་སྐར་རེད་བ། དཔེ་གལ་ཆེན་པོ་རེད། རྩ་ཆེན་པོ་རེད་ར། བྱིན་རླབས་ཆེན་པོ་རེད། ང་ཚོ་བོད་ལ་ཡིན་ན་ད་ང་ཚོ་མང་ཆེ་ཤོས་ད་བོད་ནས་སླེབས་རྒྱུ་དེ་ཚོ་གནས་སྟངས་ཧ་གོ་རེད། གོང་ས་མཆོག་གིས་ད་ང་ཚོ་འཁྲུངས་སྐར་ལ་སྲུང་བརྩི་བྱེད་ཆོག་གི་ཡོད་མེད་ར། བྱེད་ཆོག་གི་ཡོད་མ་རེད། བྱེད་སྙིང་བྲོ་ན་བྱེད་ཆོག་གི་ཡོད་མ་རེད། ཡིན་ན་ང་ཚོ་གིས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་རེད་ར། ཡིན་ནའི་ད་ན་ནིང་དང་ད་ལོ་བྱས་ནས་ང་ཚོ་དུས་ཚོད་འདི་འདྲའི་ངན་པ་ཞིག་འཁེལ་ནས་མཉམ་འཛུགས་བྱས་མཉམ་རུབ་བྱས་ནས་ལ་ད་ང་ཚོ་འཁྲུངས་སྐར་བཏང་ཡ་ཡོད་མ་རེད། ཡིན་ནའི་ད་སོ་སོ་ནང་ནས་ར་བྱེད་ཐུབ་ཡ་ཚང་མ་བྱས་ནས་ངའི་བསམ་པ་ཡིན་ན་ནི་དཔེ་དེ་ལས་ལྷག་ཅིག་དགོས་ཀྱི་མ་རེད་བསམ་གྱི་འདུག་ར། ཨ་ནི་ཚང་མ་སང་ཉིན་གོང་ས་མཆོག་གི་འཁྲུངས་སྐར་ལ་སྤྲོ་བོ་གནང་རོགས་གྱིས། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་སེམས་པ་བཟང་པོ་དང་མ་ཎི་སྒྲོལ་མ་བསག་ཡ་དེ་སང་ཉིན་ང་ཚོ་མཉམ་དུ་ཨ་ནི་ཉི་མ་གཅིག་དེ་ཡག་པོ་འགྲོ་བའི་རེ་བ་ཡོད་རེད་བ། ཨ་ནི་མཐའ་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་གོང་ས་མཆོག་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལ།